ད་ཡིན་པས་ནས་ཅིག་མཁྱེན་གསལ་རེད། ད་ཅིག་རྒྱ་གར་ལ་ཡང་ལོ་18་བསྡད་པ་རེད། དེའི་ནང་ལོགས་ལ་ཅིག་གནས་ཚུལ་ཅིག་འདྲ་མིན་མང་པོ་བྱུང་བ་རེད། གནས་ཚུལ་འདྲ་མིན་མང་པོ་བྱུང་མིན་ལ་མ་ལྟོས་པ། གང་ལྟར་ཅིག་ག་རེ་ཞུ་བའི་ཕྱོགས་གཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནང་ལ་ད་ནང་བཞིན་ང་ཚོའི་གི་བོད་གཞུང་གི་འདི་འདྲའི་གི་ཐུགས་ཁུར། ལྷག་པར་དུ་ཅིག་རྒྱ་གར་གཞུང་གི་ངོས་ནས་ཡིན་ན་ཡང་ཅིག་འདས་པའི་གི་ད་ལོ་ཁ་ཤས་ནང་ལོགས་ལ་ཡང་ད་ཅིག་ག་རེ་ཞུ་རེད། དགོངས་པ་ཆེ་བཞེས་གནང་བྱས་གང་ཅིའི་ཐོག་ལ་ཡིན་པ་ཡིན་ན་ཡང་ཅིག་རང་དབང་དང་། ད་ནང་བཞིན་གྱི་གནད་དོན་ལ་ཡང་ཅིག་ཡར་རྒྱས་ཆེན་པོ་ཕྱིན་ཡོད་རེད། དེ་རིང་ཡིན་དུས་ད་རེས་ཕར་ཅིག་ཁ་སང་སྔོན་མ་བྱས་པ་ཡིན་ན་སྤྱི་ཟླ་6་པའི་གི་ཟླ་མཇུག་ལ་ཡང་ཕར་འགྲོ་ཡག་ཅིག་བཤད་པ་རེད། ད་ཡིན་པ་ཡིན་ནའི་ཅིག་ཕར་མ་འགྲོ་གོང་ལ་ཡང་ཕར་འགྲོ་ཡག་དེ་མགྱོགས་པོ་འགྲོ་ཐུབ་ཡག་ཅིག་བྱས། ཨ་ནི་མ་འགྲོ་གོང་ལ་ཡང་ཨ་ནི་ཅིག་རྒྱ་གར་གཞུང་དང་མཉམ་དུ་ཅིག་བཀའ་མོལ་ཅིག་གསལ་པོ་ཅིག་བཀའ་མོལ་ལྷུག་པོ་རུ་བྱུང་ན་དེ་འདྲས་རུ་བྱས་སོང་། ཡང་ག་རེ་ཟེར་ན་ཡང་ང་ཕྱི་རྒྱལ་ལ་ཡང་རྒྱུན་རིང་པོ་བསྡད་ཙང་ད་གིན་གསུངས་པ་ནང་བཞིན་ཅིག་དཀྲོག་གཏམ་དང་འུར་གཏམ་དང་མང་པོ་ཞེ་པོ་ཅིག་ཅིག་དཀྲོག་གཏམ་འདྲ་མི་འདྲ་བཤད་མཁན་རུ་དེ་འདྲས་ད་ཅིག་འདི་ནས་ཕར་ཨ་མི་རི་ཀ་ནས་ཕར་རྒྱ་ནག་ལོག་འགྲོ་གི་རེད་ཟེར། ག་རེ་ཟེར་ན་ལོ་གཅིག་གི་སྔོན་ལ་ཡ་ཅིག་ངས་ཅིག་ཕ་མ་ཅིག་མགྱོགས་པོ་ཅིག་ལོ་གཉིས་གསུམ་ནང་ཐུག་ཡག་བྱུང་ན་ཟེར་བ་དེ་འདྲ་ཅིག་སྐད་བཤད་པ་རེད། ཅིག་དེའི་སྤྲོ་རུ་བཏང་བྱས་ཕར་ཅིག་རྒྱ་ནག་ལོག་འགྲོ་རེད་ཟེར་དེ་འདྲས་ཀྱི་དཀྲོག་གཏམ་འུར་གཏམ་བཤད་མཁན་རུ་བྱུང་ཡོད་ཟེར། བྱས་ཙང་དེ་གས་དེ་ཡང་གནས་ཚུལ་འདི་གི་དེར་པའི་གསལ་བཤད་རུ་བྱས་བྱས། ཨ་ནི་ཅིག་རྒྱ་གར་གཞུང་དང་མཉམ་དུ་བཀའ་མོལ་ལྷུག་པོ་རུ་བྱུང་ན། ཨ་ནི་དེ་ལྟ་དེའི་བཀའ་མོལ་དེ་འགྲོ་བཞིན་པ་རུ་འདུག་ཟེར་ཡིན། ཨ་ནི་དེ་བཀའ་མོལ་དེ་གསལ་པོ་རུ་བྱུང་། ཨ་ནི་ད་ཅིག་ཡག་པོ་རུ་བྱུང་བ་ཡིན་མིན་ན་ཨ་ནི་ག་ལ་ཕར་འགྲོ་ཆོག་ཆོག་རུ་འདུག་ཟེར་ཡིན། གཞུང་གི་ཐོག་ནས་ཅིག་ཡ་ལན་གནང་སྟངས་ཡག་ཐག་ཆོད་འདུག་ཨ་ནི་ད་དུང་ཡིན་ནའི་ཅིག་མུ་མཐུད་ནས་ཅིག་བཀའ་མོལ་རུ་དེ་གསལ་པོ་ཡག་པོ་བྱུང་བ་ཡིན་མིན་ན་ཨ་ནི་རང་བཞིན་གཉིས་ཀ་བློ་བདེ་པོ་རུ་བྱུང་རུ་བ། ཨ་ནི་དེ་ལྟ་དེའི་བཀའ་མོལ་དེ་འགྲོ་བཞིན་མིན། ཨ་ནི་ད་ཅིག་ག་རེ་ཞུ་རེད། ཕྱོགས་གཅིག་ནས་ད་སྔོན་མ་དང་པོ་དང་པོ་ད་དཀའ་ངལ་ཞེ་པོ་བྱུང་བ་རེད། ཨ་ནི་ད་ཅིག་ཕལ་ཆེར་ཅིག་ཚང་མས་མཁྱེན་གསལ་རུ་རེད། ད་དཀའ་ངལ་མང་པོ་བྱུང་བ་རེད། ཅིག་རྒྱ་མིས་བཏང་བཞག་པ་རེད་ཟེར་ཡ་རོ། ད་དེ་འདྲས་ཀྱི་ཐོག་ནས་སྒྲོ་བཏགས་རུ་མང་པོ་བྱས་བྱས་དེ་འདྲས་ཀྱི་དཀའ་ངལ་མང་པོ་བྱུང་བ་རེད། ད་ཡིན་པས་ད་ལྟའི་ཆ་ལ་ཡ་ཨ་ནི་ཕྱོགས་གཅིག་ནས་ང་ཚོ་ཅིག་རྒྱ་གར་གཞུང་ལ་ཡ་ཐད་ཀར་ཅིག་མཐོ་རིམ་གྱི་མི་སྣ་དེ་ཚོ་ལ་ཡང་འབྲེལ་བ་བྱེད་ཡག་རུ་གོ་སྐབས་རུ་བྱུང་། ཨ་ནི་ང་ཚོའི་གི་གནས་སྟངས་ག་རེ་ཡིན་པ་དེ་ཕར་ཐད་ཀར་གསལ་བཤད་ཞུ་ཡག་རུ་དེ་འདྲའི་གོ་སྐབས་ཡོད་པ་ཡིན་ཙང་དེའི་ཐོག་ནས་ཁྱད་པར་ཆེན་པོ་ཞེ་པོ་ཅིག་ཕྱིན་བསྡད་པའི་བཟོ་འདྲ་ཅིག་སྔོན་མ་ཡིན་ན་ཅིག་དམའ་རིམ་གྱི་ལས་བྱེད་དེ་ཚོ་ལ་ཡང་འབྲེལ་བ་བྱས་པ་མ་གཏོགས་པའི་མཐོ་རིམ་གྱི་ལས་བྱེད་དེ་གི་དེ་ལ་ཐད་ཀར་འབྲེལ་བ་ཟེར་མཁན་ཡོད་མ་རེད་པ། ཨ་ནི་དམའ་རིམ་གྱི་ལས་བྱེད་དེ་གི་དེ་ཅིག་ཁོ་ཚོ་ལ་གསལ་བཤད་ག་ཚོད་བརྒྱབ་ནའི་ཞེ་དྲག་རང་ཅིག་དོན་དག་ངོ་མའི་ཐོག་ལ་ཡ་འགྱུར་བ་འགྲོ་ཡ་རེ་ཞེ་དྲག་མེད་བསྡད་མཁན་རེད། སྤྱི་བཏང་གི་ད་དུས་ཚོད་དེ་ད་ལྟ་ཏན་ཏན་ཞུ་ཐུབ་ཡ་རེ་གང་མི་འདུག་ད་ཡིན་པས་ན་སྤྱི་ཟླ་11་ནང་ལོགས་ལ་ཡ་ཕ་གིའི་ང་ཚོའི་གི་ང་ཚོའི་བོད་གཞུང་གི་ང་ཚོའི་རང་གཞུང་གི་གོ་སྒྲིག་གནང་བྱས་ཕ་གིའི་བླ་ཆེན་གྱི་ཚོགས་འདུ་དེ་འདྲ་ཚུགས་གནང་ཡོད་ཟེར་དགོངས་ཚོགས་གནང་གི་ཡོད་པ་འདྲ། དེའི་ཐོག་ད་ཡིན་གཅིག་མིན་གཅིག་ཕལ་ཆེར་འགྲོ་དགོས་ཡ་རེ་ཅིག་གཞུང་གིས་དེ་འདྲ་བཀའ་གནང་གི་འདུག་ལ། སྐུ་མདུན་གྱིས་དེ་འདྲ་ཅིག་དགོངས་བཞེས་གནང་གི་ཡོད་ས་རེད། དེ་ཡིན་དུས་ཙང་ནས་ད་གལ་སྲིད་ཕྱིར་འཐེན་ཕྱིན་པ་ཡིན་ན་སྐབས་དེ་དུས་ཙང་ནས་ད་མ་གཞི་སྤྱི་ཟླ་11་ནང་ལོགས་ལ་ཕ་གིའི་ཀྲོ་རོན་ཀྲོ་ལ་ཅིག་ང་ཚོགས་འདུ་ཆེན་པོ་ཅིག་ལ་ཡང་འགྲོ་ཡ་རུ་ཅིག་ཡོད། ད་ག་ནང་བཞིན་ང་ཚོ་དེ་རྡ་རམ་ས་ལ་ལ་ཡ་བླ་ཆེན་གྱི་ཚོགས་འདུ་དེའི་ཐོག་ལ་ཡ་ཨ་ནི་ངེས་པར་དུ་བཅར་དགོས་ཡ་བཟོ་འདྲ་ཆགས་བསྡད་འདུག་བྱས་ཙང་དེ་དུས་ཙང་ནས་ཅིག་འགྲོ་ཐུབ་ན་བསམ་ཚུལ་རེད།